ལོ་10-15་དུས་ཚོད་འཕྲོ་བརླག་ཕྱིན་པ་ཡིན་ན་ཕངས་པོ་ཞེ་དྲག་རེད། ཉམས་ལེན་བྱེད་ཡ་ཟེར་མཁན་དེ་ཚོའི་གྲས་སེམས་ལ་བློ་སྐྱེད་ཡོང་ཡ། ད་ཤེས་བྱའི་བློ་སྐྱེད་མ་ཡིན་པར་སེམས་ལ་འགུལ་སྐྱོད་ཐེབས་པའི་ཡར་རྒྱས་འགྲོ་ཡ་དེ་ངས་དེ་ལོ་དང་ཟླ་བ་སྦྲེལ་ནས་ཡོང་དགོས་ཡ་ཞིག་རེད་མ་གཏོགས། ཅིག་ཉིན་ཆུང་སྐུ་གསུམ་འགྲུབ་ཅིག་གིས་ཉི་མ་གཅིག་གཉིས་ནང་ལ་ལོ་གཅིག་གཉིས་ནང་ལོགས་ལ་ཡ། སེམས་ལ་འགུལ་སྐྱོད་ཐེབས་ཡ་ཟེར་མཁན་དེ་ཁག་པོ་རེད། མ་གཞི་དཔེ་ཆ་ལྟ་ཡ་གལ་དཔེ་ཆ་ལྟ་ཡ་ཁག་པོ་རེད་དེ། དཔེ་ཆ་བཤད་ཡ་ཁག་པོ་རེད་དེ། དེ་ལས་ཀྱང་སེམས་འདུལ་ཡ་དེ་ཁག་རེད། ཁོ་དཔེ་ཆ་ལྟ་ཡ་ལ་ཡིན་ནའི་ལོ་ནས་ལོ་སྦྲེལ་ཏེ་ལྟ་དགོས་ཀྱི་འདུག་བ། དེ་མ་བལྟས་ན་ཤེས་ཀྱི་མི་འདུག་བ། ད་དུང་སེམས་ལ་ཡ་བསྒྱུར་བཅོས་ཐེབས་ཡ་ཟེར་མཁན་དེ་ལོ་དང་ལོ་སྦྲེལ། ལོ་བཅུ་ཕྲག་ནས་བཅུ་ཕྲག་བར་ལ་ཡ་སྦྲེལ་ནས་ཨུ་ཚུགས་ཤིག་བསྡད་པ་ཡིན་ན་དཀའ་ལས་དཀའ་ལས་སེམས་ལ་ཡ་འགུལ་སྐྱོད་ཐེབས་ཡ་ཅིག་ཁོ་ཡོང་ཡ་ཡོད་པ་རེད་ཤག་ད་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ལོ་10-15འི་རིང་ལ་ཡ་ཁོ་ཅིག་ཁ་ཕྱིར་བལྟས། ཅིག་ད་ཐོས་བསམ་འདྲ་པོ་དེ་འདྲའི་ཅིག་སྒང་ནས་ཕྱིན་པ་ཡིན་ན་ཨ་ནི་དུས་ཚོད་ཕངས་པོ་ཞེ་དྲག་རེད། ཨ་ནི་ག་ལེ་ལ་ཡ་ག་ལེ་ག་ལེ་ལ་རྒས་ཤིང་འཁོགས་པའི་མཚམས་ལ་སླེབས་ཡོང་དུས་ཨ་ནི་ཅིག་བསམ་བློ་ཞིག་བཏང་ནས་མི་དྲན། ཨ་ནི་ཁོ་ཅིག་དྲན་པ་ཡིན་ནའི་ཨ་ནི་ཁོའི་བེ་གའི་དཔྱད་པ་བྱེད་ཡག་གི་རྣམ་དཔྱོད་ཁོའི་ཨ་ནི་ཤུགས་རུ་ཆུང་རུ་ཕྱིན་བྱས་དེ་འདྲའི་ཡོང་བསྡད་ཀྱི་འདུག་བ། ག་ལེ་ག་ལེ་ལ་ཡ་ཅིག་དངོས་ཅིག་རྩེ་གཅིག་པའི་ད་ཅིག་ཏིང་ངེ་འཛིན་དང་ཅིག་ད་ག་ནང་བཞིན་གྱི་ཅིག་གསང་སྔགས་རྡོ་རྗེ་ཐེག་པའི་ལམ་དང་འབྲེལ་ཏེ་དེ་འདྲའི་གི་ཐོག་ནས་ཅིག་རླུང་སེམས་ལ་འདོད་དགུར་དབང་བསྒྱུར་ཐུབ་ཡ་དེ་འདྲའི་ཅིག་མ་བྱུང་ན། ལས་ཉོན་གྱིས་འཕངས་བཞག་པའི་ཕུང་པོ་འདི་དབང་བཙན་པོ་རེད། ག་ལེ་ག་ལེ་ལ་ཁོ་དགའ་བའི་སྡུག་བསྔལ་གྱིས་ནོན་ཡོང་དུས་ཙ་ནས་སེམས་ནས་ཇི་སྙེད་འདོད་ན་ཡང་བྱེད་མ་ཐུབ་པ་ཅིག་ཁོ་ཆགས་ཡོང་གི་རེད། ད་དེ་འདྲ་ཡིན་པ་ཡིན་དུས། གུང་ཐང་ཚང་གིས་གསུངས་པ་ནང་བཞིན་བྱས་ནས་དམ་ཆོས་བྱེད་རྒྱུ་མ་དྲན་20་ཐལ། བྱེད་དོ་བྱེད་དོ་ཟེར་ཞིང་20་ཐལ། མ་བྱུང་མ་བྱུང་ཟེར་ཞིང་བཅུ་འགའ་ཐལ། མི་ཚེ་སྟོང་པར་ཟད་པའི་རྣམ་ཐར་ཡིན་གསུང་ཡག་གི་རྣམ་ཐར་དེ་ཆགས་ཡག་གི་ད་ཉེན་ཁ་ང་ཚང་མ་ལོག་ལ་ཡོད་པ་རེད།